ང་ཚོ་ཀུན་གླེང་གི་བགྲོ་གླེང་ལས་རིམ་དངོས་གཞི་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་གི་བགྲོ་གླེང་གི་ལེ་ཚན་གྱི་ནང་དུ་ཕྱི་ལོ་2009གི་ནང་དུ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ག་འདྲ་ཞིག་ཡིན་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་གི་ནང་དུ་བཞུགས་སྒར་རྡ་རམ་ས་ལ་ནས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་སྤྱི་ཁྱབ་འགན་འཛིན་ཨུ་རྒྱན་བསྟན་འཛིན་ལགས་གདན་འདྲེན་ཞུས་ཏེ་མཉམ་ཞུགས་གནང་གི་ཡོད། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་འདས་པའི་གཟའ་པ་སངས་ཀྱི་ཉིན་ཕྱི་ལོ་2009གི་ལོའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྐོར་གྱི་ལོ་འཁོར་སྙན་ཐོ་ཞིག་འགྲེམས་སྤེལ་གནང་བ་དང་། བོད་ནང་གི་ཞི་རྒོལ་བ་ཚོ་ལ་དྲག་གནོན་བྱས་ཏེ་ལོ་གཅིག་འཁོར་བའི་ཕྱི་ལོ་2009གི་ནང་དུ་ཡང་རྒྱ་ནག་གཞུང་གིས་མུ་མཐུད་དུ་བོད་མི་ཚོར་རྡུང་རྡེག་དང་མནར་གཅོད་བྱ་དང་བྱེད་བཞིན་ཡོད་ཅེས་བཀོད་ཡོད། དེ་བཞིན་དུ་སྙན་ཐོའི་ནང་སྤྱི་ལོ་2009ལོ་དེ་ནི་བོད་ནང་གི་བོད་མི་ཚོ་ལ་དྲང་བདེན་མ་ཡིན་པའི་ཁྲིམས་ཞིབ་བྱེད་པའི་ལོ་ཞིག་ཆགས་ཡོད་པ་དང་། དེ་བཞིན་དུ་བོད་ནས་སྐྱབས་བཅོལ་དུ་ཕེབས་མཁན་ཉུང་དུ་ཕྱིན་པའི་གྲངས་འབོར་ཚད་ཟིན་པའི་ལོ་གཅིག་དང་། ད་ག་ནང་བཞིན་བོད་ནང་རྒྱ་མིའི་མི་འབོར་གནས་སྤོས་བྱས་པའི་མང་དུ་ཕྱིན་པའི་རྐྱེན་བྱས་ཏེ་བོད་མིའི་ལས་ཀའི་གོ་སྐབས་ཤོར་བའི་ལོ་ཞིག་ཆགས་ཡོད་པ་སོགས་ཀྱི་སྐོར་ལ་འགྲེལ་བརྗོད་གནང་ཡོད་པ་རེད། ནས་ཨུ་རྒྱན་བསྟན་འཛིན་ལགས། ད་ཁྱོད་རང་ཚོ་ཕྱི་ལོ་2009གི་སྙན་ཐོའི་ནང་དུ་བཀོད་པ་བཞིན་དུ། ད་སྙན་ཐོ་དེའི་ནང་དུ་ཅིག་རྒྱ་ནག་ནང་ལ་མཚོན་ན་ཕྱི་ལོ་2009དེ་ནི་དམིགས་བསལ་གྱི་ལོ་གཅིག་ཆགས་ཡོད་པ་དང་། རྒྱ་ནག་གི་དུས་ཆེན་དང་དེ་བཞིན་དུ་བོད་ལ་བཙན་འཛུལ་བྱས་ཏེ་ལོ་50ཐམ་པ་ཕྱིན་པ་སོགས་ཀྱི་དུས་དྲན་ད་གལ་ཆེན་པོ་མང་པོ་ཞིག་དང་འཁེལ་ཡོད་པའི་རྐྱེན་གྱིས། ལོ་དེ་ལ་རྒྱ་ནག་གི་ནང་དུ་ཡང་དམིགས་བསལ་ཅིག་ཆགས་ཡོད་པ་དང་། དམིགས་བསལ་གྱིས་བོད་ཀྱི་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐད་ལ་ཡང་འགྱུར་བ་ཆེན་པོ་ཞིག་ཕྱིན་ཡོད་ཟེར་ནས་བཀོད་འདུག་དེ་ནས་ཨུ་རྒྱན་བསྟན་འཛིན་ལགས། ད་ཕྱི་ལོ་2009དེ་འདྲ་ཞིག་གི་ནང་དུ་བོད་ཀྱི་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་ཅིག་སྐྱོ་རུ་ཆགས་འདུག་པས་དམ་དྲག་རུ་ཕྱིན་འདུག་པས་ན། ངོ་མ་དང་བསྡུར་ནའང་དེ་ལས་ཅིག་ལྷོད་པོ་བྱུང་འདུག 2009ལོ་དེ་བོད་ནང་ལ་ཡ་རྒྱ་ནག་དམར་པོའི་གཞུང་གིས་བོད་མི་ཚོའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་མུ་མཐུད་བྱས་ནས་རྡོག་རོལ་བཏང་ཡག་གི་ལོ་གཅིག་ཆགས་བསྡད་ཡོད་རེད། ད་སྙན་ཐོ་འདིའི་གི་ནང་གི་སྙིང་དོན་འདྲ་བོ་ཅིག་ཞུས་པ་ཡིན་ན། ཨ་ནི་2009ལོ་འདི་ད་རྒྱ་ནག་གཞུང་གིས་བོད་ས་ཡོངས་རྫོགས་དབང་བསྒྱུར་བྱས་བྱས་ནས་ལོ་50ཕྱིན་ཡོད་རེད། ད་ནང་བཞིན་ལོ་འདི་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་བྱས་ནས་ལོ་ངོ་60འཁོར་བའི་དུས་སྟོན་ཆགས་བསྡད་ཡོད་རེད། ལྷག་པར་དུ་རྒྱ་ནག་གཞུང་གིས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་དམ་ཡིག་ལ་ཡ། སྤྱི་དམངས་དང་ཆབ་སྲིད་ཀྱི་དམ་ཡིག་ལ་ཡ་ཨ་ནི་མིང་རྟགས་བཀོད་བྱས་ནས་ལོ་10ཕྱིན་ཡོད་རེད། དེ་ཙམ་དུ་མ་ཟད་2009གི་ལོ་ལ་ཡ་ཨ་ནི་རྒྱ་ནག་གཞུང་གི་ངོས་ནས་རྒྱལ་ཁབ་ཀྱི་འགྲོ་བ་མིའི་ཐོབ་ཐང་གི་བྱ་སྤྱོད་ཀྱི་ལས་འཆར་གྱི་ཡིག་ཆ་ཅིག་སྤེལ་ནས་འདུག་སྟོན་གནང་ཡོད་རེད། ཡིན་པ་ཡིན་ནའི་ཨ་ནི་བོད་ནང་ལ་ཡ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐོག་ལ་ཡ་ཨ་ནི་ཡར་རྒྱས་བཏང་ཡོད་རེད་ཟེར་ན། ཡར་རྒྱས་འགྲོ་ཡག་གི་ཚབ་ཏུ་ད་གང་ལྟར་ཇེ་ཞན་ཇེ་སྡུག་ཏུ་ཕྱིན་ཡོད་པའི་གི་གནས་སྟངས་ཅིག་ཆགས་ཡོད་རེད། འདི་ཚོའི་སྐོར་ལ་ཡ་ད་ང་ཚོའི་སྙན་ཐོའི་ནང་ལ་ཡ་ཞིབ་ཕྲ་བཀོད་ཡོད་ཞུ་ཡ་ཡིན། ལགས་སོ། ད་ང་ཚོའི་སྙན་ཐོ་འདི་ང་ཚོ་ཡིན་ནའི་ཅིག་ལྟ་ཡ་ཐུང་ཆུང་དྲ་རྒྱའི་ཁ་ནས་མར་གཟིགས་ཡ་ཡོད་ཙང་ཤོག་ལྷེ་མང་པོ་ཞེ་པོ་ཅིག་འདུག་རིང་པོ་འདུག་རྣམ་པ་ཚོས་ཕྱག་ལས་ད་ཞིབ་ཕྲ་མང་པོ་ཞིག་གནང་བཞག་བསམ་གི། འདི་ནང་ལ་ཡ་དོན་ཚན་ལ་དབྱེ་བ་ཡིན་ན་སྤྱིར་བཏང་དོན་ཚན་ག་ཚོད་ཅིག་ལ་མར་དབྱེ་གནང་ཡོད་ན། ད་ང་ཚོས་འདི་ད་ལྟ་སྙན་ཐོ་འདི་ལེ་ཚན་བཞི་ཅིག་ནང་ལ་ཡ་དབྱེ་ཡོད་རེད། དང་པོ་འདི་ཨ་ནི་བོད་མི་ཚོའི་གི་སྤྱི་དམངས་དང་ཆབ་སྲིད་ཀྱི་ཐོབ་ཐང་སྐོར་རེད། གཉིས་པ་འདི་ད་བོད་ནང་ལ་ཡ་འཛུགས་སྐྲུན་ཡར་རྒྱས་ཀྱི་ཐོབ་ཐང་རེད། ད་ག་ནང་བཞིན་ཤེས་ཡོན་གྱི་ཐོབ་ཐང་། འདུག་བྱས་བྱས་ད་ང་ཚོའི་ལེ་ཚན་ཁག་ལ་ཡ་འདུག་དབྱེ་ཡོད་རེད། ཡིན་ནའི་ད་གང་ལྟར་འདི་ནང་ལ་ཡ་ད་དོན་ཚན་རེ་རེ་བྱས་ནས་ཞུས་པ་ཡིན་ན་ད་ཅིག་ཞིབ་ཕྲ་མར་ཞུ་ཡས་ཀྱི་དུས་ཚོད་ཡོད་མ་རེད་ལ། དེ་ཡིན་དུས་ངས་ད་སྙིང་བསྡུས་འདྲ་བོ་ཅིག་ཞུས་པ་ཡིན་ན། ད་ཆབ་སྲིད་ཀྱི་ཐོབ་ཐང་དང་འབྲེལ་བའི་ཐོག་ནས་ད་བོད་ནང་ལ་ཡ་བོད་མི་ཚོས་ཀྱི་ད་གང་ལྟར་2008ཀྱི་ལོ་ལ་ཡ་ཨ་ནི་ཞི་རྒོལ། ད་བོད་ས་ཡོངས་ལ་ཡ་ཞི་རྒོལ་ཤུགས་ཆེན་པོ་ཅིག་བྱུང་བྱས་འདིའི་གི་ཐོག་ལ་ཡ་ཨ་ནི་རྒྱ་ནག་གཞུང་གི་དྲག་གནོན་གྱི་ཐབས་ལམ་ད་ཐོག་ནས་བོད་མི་ཚོའི་ཐོག་ལ་ཡ་རྡུང་རྡེག་མནར་གཅོད་འཇུ་བཟུང་བྱས་འདི་འདྲས་ཀྱི་མཚོན་པའི་གི་ད་འདི་འདྲས་ཀྱི་སྲིད་བྱུས་ཤིག་ཟིན་བྱས་ནས་བོད་མི་ཚོའི་ཐོག་ལ་ཡ་ཧ་ལས་པའི་གི་ད་འགྲོ་བ་མིའི་ཐོབ་ཐང་གི་རྡོག་རོལ་ཚབས་ཆེན་པོ་ཞིག་བཏང་ཡོད་རེད། ཡིན་པ་ཡིན་ནའི་ཨ་ནི་བོད་མི་ཚོའི་ངོས་ནས་རྒྱ་ནག་གཞུང་གི་སྲིད་བྱུས་ག་འདྲས་ཅིག་འཛིན་མིན་ལ་མ་ལྟོས་པའི་གི་ཨ་ནི་བོད་ནང་ལ་ཡ་མུ་མཐུད་བྱས་ནས་ལས་འགུལ་སྤེལ་ཡོད་རེད། དཔེར་ན་2009ལོ་ལ་ཆ་བཞག་པ་ཡིན་ན་བོད་ནང་ལ་བོད་མི་ཚོས་ཀྱི་ལས་འགུལ་དཔེར་ན་ས་ཞིང་འདེབས་ལས་མ་བྱས་ཡ། ད་ནང་བཞིན་ལོ་གསར་མ་བཏང་ཡ། ད་ནང་བཞིན་བོད་མི་ཚོ་འདས་གྲོངས་ཕྱིན་པའི་བོད་མི་ཚོའི་ཆེད་དུ་ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་ཞབས་རིམ་བྱེད་ཡ་ལ་སོགས་པའི་གི་འདི་འདྲས་ཀྱི་ལས་འགུལ་མང་པོ་ཞེ་པོ་ཅིག་སྤེལ་གནང་ཡོད་རེད། སྤེལ་བའི་འདི་སྐབས་ལ་ཡིན་པ་ཡིན་ནའི་ཨ་ནི་རྒྱ་ནག་གཞུང་གིས་འདི་ཚོའི་ཐོག་ལ་ཡ་དྲག་གནོན་དང་འཇུ་བཟུང་བྱས་བྱས་ནས་ང་ཚོ་ད་ལྟ་བར་དུ་ང་ཚོས་ཤེས་རྟོགས་ཡོད་པ་ལ་ཡ་2009ལོ་ལ་ཡ་ཨ་ནི་འདི་དང་ལས་འགུལ་འདི་ཚོ་དང་འབྲེལ་བའི་ཐོག་ནས་ཨ་ནི་འཇུ་བཟུང་བྱེད་རྒྱུ་ཉུང་མཐའ་ལ་ཡ་བོད་མི་300ཙམ་ཆགས་བསྡད་ཡོད་རེད། དེ་ཙམ་དུ་མ་ཟད་ཨ་ནི་ད་ལྟ་བར་དུ་ང་ཚོས་ཤེས་རྟོགས་ཡོད་པའི་གི་ཆབ་སྲིད་བཙོན་པ་ཆ་བཞག་པ་ཡིན་ན་གྲངས་འབོར་འདི་1500ལྷག་ཅིག་ཏུ་ཆགས་བསྡད་ཤག 1500འདིའི་ནང་ནས་བོད་མི་330ལྷག་ཅིག་ལ་ཡ་ཨ་ནི་ཁྲིམས་ཆད་འདྲ་མིན་བཏང་བྱས་ནས་ཨ་ནི་ལྷག་པར་དུ་འདིའི་ནང་ད་ཁྲིམས་ཆད་ལྗིད་ཤོས་འདི་ད་བོད་མི་ལྔ་ལ་ཡ་སྲོག་ཐོག་གི་ཁྲིམས་ཆད་བཏང་ཡོད་རེད། ད་ནང་བཞིན་བོད་མི་11ལྷག་ཅིག་ལ་ཡ་ཨ་ནི་ཚེ་བཙོན་གྱི་ཁྲིམས་ཆད་བཏང་ཡོད་རེད། དེ་ཡིན་ཙང་འདི་ཚོ་ཚང་མ་ཨ་ནི་དྲང་བདེན་མ་ཡིན་པའི་གི་ཁྲིམས་ཆད་གཅོད་བྱས་ནས་ད་གང་ལྟར་བོད་ནང་ལ་བོད་མི་ཚོ་ལ་ཡ་ཨ་ནི་ཆབ་སྲིད་ཀྱི་རང་དབང་ཡོད་རེད་པས་ཟེར་ན་རྩ་བ་ཉིད་ནས་ཡོད་མ་རེད། ལགས་སོ། ནས་ཨོ་རྒྱན་བསྟན་འཛིན་ལགས་ད་ཁྱེད་གོང་དུ་ གནས་སྟངས་སྐྱོ་པོ་ཆགས་བསྡད་ཡོད་རེད། རེད། ཨོ་རྒྱན་བསྟན་འཛིན་ལགས་ཁྱེད་གོང་དུ་ངོ་སྤྲོད་བྱས་ཡ་གང་ལ་ད་འཇུ་བཟུང་བྱས་པ་དང་དེ་བཞིན་དུ་ཁྲིམས་ཆད་བཅད་ཡ་མང་པོ་ཞིག་གི་སྐོར་ནས་འགྲེལ་བཤད་གནང་སོང་། ཡིན་ན་དེ་ཚོ་དེ་ནང་གི་ཡང་ང་ཚོས་དམིགས་བསལ་གྱི་ཡང་དོན་རྐྱེན་ཁ་རེའི་སྐོར་ནས་ལོགས་སུ་འགྲེལ་བཤད་རྒྱག་ཡ་གི་འཆར་གཞི་ཡོད། ན་དམིགས་བསལ་གྱི་ཁྱེད་གོང་དུ་བཤད་ཡ་གང་ལ་ད་ཕྱི་ལོ་2009དེ་ནི་རྒྱ་ནག་ལ་མཚོན་ན་དམིགས་བསལ་གྱི་ལོ་གཅིག་ཆགས་ཡོད་པ་དང་ད་རུང་ཡང་ཅིག་རྒྱ་ནག་གི་གནམ་བདེ་སྒོ་མོ་ཆེའི་ཐང་ཆེན་གྱི་སློབ་ཁྲིད་ཀྱི་ལས་འགུལ་སྤེལ་ཏེ་ལོ་ངོ་20ཐམ་པ་ཕྱིན་པའི་དུས་དྲན་དེ་དང་འཁེལ་ཡོད་པའི་རྐྱེན་གྱིས་ད་ལོ་འདི་གི་ནང་ལ་ད་བོད་ནང་དུ་སྲོག་ཐོག་བཏང་བའི་མི་འགའ་ཞིག་ཡོད་པ་དེ་ཚོ་ཁྱེད་ངོ་སྤྲོད་གནང་ན། ད་ལྟ་འདི་རེད། བོད་ནང་གི་2008ཀྱི་ལོ་ལ་ཡ་ད་བོད་ས་ཡོངས་རྫོགས་ལ་ཡ་ཞི་རྒོལ་ཤུགས་ཆེན་པོ་ཅིག་བྱུང་བའི་གཞུག་ལ་ཡ་ད་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་ལ་ཡ་བློ་འཚབ་ཡོད་པའི་གི་ད་རྒྱལ་སྤྱིའི་ནང་ལོགས་ནས་བསམ་ཚུལ་མང་པོ་ཅིག་བྱུང་ཡོད་རེད། དེ་ཡིན་ནའི་ད་རྒྱ་ནག་གཞུང་གིས་འདི་འདྲས་ཀྱི་བསམ་ཚུལ་དང་འབོད་སྐུལ་འདི་འདྲས་ཡོད་མིན་ལ་མ་ལྟོས་པའི་གི་ཨ་ནི་རྒྱ་ནག་གཞུང་རང་གི་ངོས་ནས་སྲིད་ཇུས་ག་རེ་ལག་བསྟར་བྱས་ཡོད་མེད་འདི་གས་དེ་མུ་མཐུད་བྱས་བསྟར་བྱས་ནས་ཨ་ནི་བོད་མི་ལ་ཡ་ད་བོད་མི་ལྔ་ཁྲིམས་ཆད་བཏང་ཡོད་པའི་ནང་ནས་ཨ་ནི་བོད་མི་གཉིས་ལ་ཡ་དངོས་སུ་ད་ཅིག་སྲོག་ཐོག་གི་ཁྲིམས་ཆད་བཏང་བྱས་ནས་ཨ་ནི་བོད་མི་ད་ལྟ་བློ་བཟང་རྒྱལ་མཚན་དང་ལོ་ཡ་གཉིས་ལ་ཡ་དངོས་སུ་ད་ཅིག་སྲོག་ཐོག་གི་ཁྲིམས་ཆད་ལག་བསྟར་འདུག་སེ་བྱས་ཡོད་རེད། དེ་འདྲས་དེ་ཙམ་དུ་མ་ཟད་དངོས་གནས་བྱས་པ་ཡིན་ན་དངོས་འབྲེལ་བྱས་པ་ཡིན་ན་2007གྱི་ལོ་ནས་བྱས་ནས་ཨ་ནི་རྒྱ་ནག་ཆེས་མཐོའི་མི་དམངས་ཁྲིམས་ཁང་ནས་ཨ་ནི་སྲོག་ཁྲིམས་དངོས་སུ་ལག་བསྟར་བྱེད་ཡས་འདི་ཨ་ནི་ཁྲིམས་ཁང་འོག་མ་ཚོ་ལ་ཡ་མེད་པ་བྱས་བྱས་འདི་དབང་ཚད་འདི་ཕྱིར་བསྡུ་བྱས་ནས་ཨ་ནི་སྲོག་ཐོག་དངོས་སུ་ལག་བསྟར་བྱེད་དགོས་ཀྱི་ཡོད་ན་ཨ་ནི་ཆེས་མཐོའི་ཁྲིམས་ཁང་ལ་ཡ་བཀའ་འཁྲོལ་ཞུ་དགོས་ཡ་གི་འདི་འདྲས་ཀྱི་ཁྲིམས་ལ་ཡ་བསྒྱུར་བཅོས་བཏང་ཡོད་རེད། ཨ་ནི་ལྷག་པར་དུ་ད་ལྟ་2009དང་10ལོའི་གི་ད་འགྲོ་བ་མིའི་ཐོབ་ཐང་གི་བྱ་སྤྱོད་ཀྱི་ལས་འཆར་འདིའི་ནང་ལ་ཡིན་པ་ཡིན་ནའི་ཨ་ནི་སྲོག་ཐོག་གི་ཁྲིམས་ཆད་ལ་ཡ་ཨ་ནི་བསྐྱར་ཞིབ་ནན་པོ་བྱེད་ཡ་དང་ཨ་ནི་ཕྱིར་བསྡུ་བྱེད་ཡ་དང་འདི་འདྲས་ཀྱི་གནས་སྟངས་མང་པོ་ཅིག་འགྱུར་བ་བཏང་ཡོད་རེད་དེ། ཡིན་ནའི་འདི་གས་དེ་ཚང་མ་ཡིག་ཐོག་ནས་འགྱུར་བ་བཏང་བ་དང་འདི་འདྲས་ཙམ་མ་གཞི་བོད་མི་ཚོའི་གི་ཐོག་ལ་ཡ་སླེབས་ཡོང་དུས་ཙ་ནས་ཨ་ནི་ཡ་ང་སྙིང་རྗེ་མེད་པའི་ཐོག་ནས་དངོས་སུ་ད་གང་ལྟར་སྲོག་ཐོག་གི་ཁྲིམས་ཆད་ལག་བསྟར་བྱས་བྱས་ནས་ད་འཛམ་བུ་གླིང་ཚང་མ་ཧང་སང་ཧོན་འཐོར་དགོས་ཡ་གི་འདི་འདྲས་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ལགས་སོ། ཨ་ནི་ཨོ་རྒྱན་བསྟན་འཛིན་ལགས་ད་ལྟ་སྲོག་ཐོག་ད་ལྟ་ཁྱེད་རང་གསུང་ཡ་བྱས་པ་ནི་མི་ལྔ་གསུངས་སོང་། དེའི་ནང་ལོགས་ནས་ད་བློ་བཟང་རྒྱལ་མཚན་ལགས་དང་ལོ་ཡག་ལགས་རྒྱ་ནག་གཞུང་རང་ནས་ངོས་འཛིན་བྱས་བྱས་སྲོག་ཐོག་བཏང་པ་ཡིན་ཟེར་ཡོད་རེད་པ། ད་ཡིན་ནའི་གཞན་དག་དེ་ཚོ་དཔེ་ཚང་མ་གསལ་པོ་ར་ཅིག་ར་སྤྲོད་བྱུང་མེད་པའི་བཟོ་འདྲ་དེའི་སྐོར་འགྲེལ་བཤད་ཞིག་གནང་དང་། ད་ལྟ་འདི་རེད། ཐོག་མར་ང་ཚོ་ལ་ཡ་ད་གནས་ཚུལ་ཡོང་ཁུངས་ཁག་བཞི་ནས་ང་ཚོས་གནས་ཚུལ་འབྱོར་བའི་སྐབས་ལ་ཡིན་པ་ཡིན་ན། འདི་གཞི་བཞག་གི་ཐོག་ནས་འདིའི་སྐབས་ལ་ཡ་ད་བོད་མི་བཞི་ལ་ཡ་དངོས་སུ་སྲོག་ཐོག་ལག་བསྟར་བྱས་པ་རེད་ཅེས་བྱས་ནས་ང་ཚོའི་གནས་ཚུལ་ཡོང་ཁུངས་བྱས་པ་ཡིན་ན་འདུག་སེ་ཞེས། ཡིན་ནའི་ད་འདིའི་ནང་ནས་གཉིས་དངོས་སུ་གང་ལྟར་ད་རྒྱ་ནག་གཞུང་གིས་སྲོག་ཐོག་ལག་བསྟར་བྱས་བློ་བཟང་རྒྱལ་མཚན་དང་ལོ་ཡག་གཉིས་ལ་ཡ་འདུག་སེ་བྱས་ཡོད་རེད། ད་འདི་ནས་འདི་མ་ཡིན་པའི་གི་ད་བོད་མི་ད་ལྟ་གཅིག་འདི་ད་པིན་སྐྱིད་ཟེར་བྱས་ནས་བུ་མོ་ཅིག་བུད་ཡོད་རེད། ཁོ་རང་ལ་ཡིན་པ་ཡིན་ནའི་ལོ་གཉིས་ནར་འགྱངས་ཀྱི་སྲོག་ཐོག་དང་། ད་ག་ནང་བཞིན་བསྟན་འཛིན་ཕུན་ཚོགས་དང་རྐང་ཚུགས་གཉིས་ལ་ཡིན་ནའི་ལོ་གཉིས་སྲོག་ཐོག་བྱས་བྱས་ནས་བོད་མི་ལྔ་ལ་ཡ་སྲོག་ཐོག་གི་ཁྲིམས་ཆད་བཏང་ཡོད་རེད། འདིའི་ནང་ནས་གཉིས་ལ་ཡ་དངོས་སུ་སྲོག་ཐོག་གི་ཁྲིམས་ཆད་ལག་བསྟར་བྱས་ཡོད་རེད། དེ་འདྲ་ཡིན་ཙང་ད་ད་ལྟ་རྒྱ་ནག་གཞུང་གི་ངོས་ནས་ད་ངོས་ལེན་བྱེད་ཡ་དེ་གཉིས་དེ་ངོས་ལེན་ཞུས་ཡོད་རེད། ལགས་སོ། ལགས་སོ། ངས་ཨོ་རྒྱན་བསྟན་འཛིན་ལགས་ད་རུང་འདི་སྲོག་ཐོག་བཏང་ཡ་མ་གཏོགས་ད་རུང་ཁྲིམས་ཆད་ནན་མོ་བཅད་ཡ་ཡང་ཁག་ཅིག་འདུག་དཔེར་ན་ཅིག་དཀར་མཛེས་ཀྱི་སྤང་རི་ན་རིན་པོ་ཆེ་ལ་ལོ་8ལྷག་གི་ཁྲིམས་ཐག་བཅད་ཡ་དང་། ཡང་དེ་བཞིན་དུ་ཡང་མཚོ་སྔོན་ནས་ད་དོན་གྲུབ་དབང་ཆེན་ལགས་ལ་ལོ་6གི་ཁྲིམས་ཐག་བཅད་ཡ། ད་ད་རུང་ཡང་རྩོམ་པ་པོ་གཉིས་ལ་ཡང་ལོ་གཅིག་ལ་ཚེ་བཙོན་དང་གཅིག་ལ་ལོ་15གི་ཁྲིམས་ཐག་བཅད་ཡ་ལ་སོགས་པ་དྲང་བདེན་མ་ཡིན་པའི་ཁྲིམས་ཐག་མང་པོ་ཅིག་བཅད་འདུག་ད་དྲང་བདེན་མ་ཡིན་པའི་ཁྲིམས་ཐག་བཅད་པའི་མི་ག་ཚོད་ཅིག་ཆགས་ཀྱི་ཡོད་ན། ད་ལྟ་འདིར་རྒྱ་ནག་གཞུང་གི་ངོས་ནས་ཨ་ནི་བོད་མི་ཚོའི་ཐོག་ལ་ཡ་ད་དྲང་བདེན་མ་ཡིན་པའི་གི་ཁྲིམས་ཆད་མང་པོ་ཅིག་འདུག་སེ་བཅད་ཡོད་རེད། ལྷག་པར་དུ་ལོ་འདིའི་ནང་ལ་ཆ་བཞག་པ་ཡིན་ན། ད་དཀར་མཛེས་པུ་ར་ན་དགོན་གྱི་ད་ཕུར་བུ་ཚེ་རིང་རིན་པོ་ཆེ་ལ་ཆ་བཞག་པ་ཡིན་ན་ཨ་ནི་ནག་ཉེས་མེད་པ་བྱས་བྱས་ད་གང་ལྟར་ལོ་8་དང་ཕྱེད་ཀའི་གི་ཁྲིམས་ཐག་བཅད་ཡོད་རེད། ཕུར་བུ་ཚེ་རིང་རིན་པོ་ཆེ་ལ་ཆ་བཞག་པ་ཡིན་ན། རང་སོ་སོའི་གི་འདོད་མོས་ཀྱི་ཨ་ནི་ཁྲིམས་རྩོད་པ་འདུག་རྒྱ་ནག་ནས་ཡིན་པའི་གི་ཁྲིམས་རྩོད་པ་གཉིས་འདུག་ཆ་རོགས་ལ་སླེབས་ཡོད་རེད་དེ། ཡིན་ནའི་ཁྲིམས་རྩོད་པའི་གི་གང་ལྟར་ཁྲིམས་ཀྱི་ནང་ལ་ཡ་ད་གང་ལྟར་དན་རྟགས་དཔང་སྐྱེལ་བྱེད་ཡ་གི་གོ་སྐབས་མ་སྤྲད་པ་བྱས་བྱས་ནས་ཨ་ནི་རྒྱ་ནག་གཞུང་གི་ངོས་ནས་ལོ་8་དང་ཕྱེད་ཀའི་གི་འདུག་ཁྲིམས་ཐག་བཅད་ཡོད་རེད། དེ་ཙམ་དུ་མ་ཟད་ད་བོད་མི་མང་པོ་ཞེ་པོ་ཅིག་ལ་ཡ་གང་ལྟར་ཁྲིམས་ཀྱི་གོ་རིམ་དང་ཨ་ནི་ཁྲིམས་ཀྱི་ནང་ལ་འཁོད་པ་གཞིར་བཟུང་གི་སོ་སོའི་གི་འདོད་མོས་ཡོད་པའི་གི་ཨ་ནི་ཁྲིམས་རྩོད་པའི་གླ་ཡག་གི་གོ་སྐབས་དང་ཨ་ནི་དན་རྟགས་བྱེད་ཡག་གི་བརྒྱུད་རིམ་འདི་ཚོ་རྩ་བ་ཉིད་ནས་མེད་པ་བྱས་བྱས་ད་གང་ལྟར་བོད་མི་ཚོའི་ཐོག་ལ་ཡ་ཨ་ནི་དྲང་བདེན་མ་ཡིན་པའི་གི་ཁྲིམས་ཐག་མང་པོ་ཅིག་བཅད་ཡོད་རེད། དེ་ཙམ་དུ་མ་ཟད་ཨ་ནི་ལོ་འདིའི་ནང་ལ་ཆ་བཞག་པ་ཡིན་ན་ཨ་ནི་བོད་མི་མནར་གཅོད་ཀྱི་རྐྱེན་པས་ཀྱི་ད་བོད་མི་མང་པོ་འདས་གྲོངས་སུ་གྱུར་ཡོད་རེད། ལྷག་པར་དུ་འདི་དཀར་མཛེས་ཁུལ་ལ་ཡ་ད་ད་ལྟ་བཙུན་མ་དབྱངས་སྐྱིད་སྒྲོལ་མ་ཟེར་ཡ་འདི་ཡང་ད་བཙོན་ཁང་ནང་ལ་ཡ་མནར་གཅོད་རྐྱེན་པས་རྐྱེན་འདས་སུ་